ང་ཚོ་ཊོ་རོན་ཊོ་ས་གནས་བོད་རིགས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་དགོན་ཆོས་ལྡན་གླིང་གི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་ཚང་མ་གི་ཚབ་ཞུས་ཏེ། དེ་རིང་དེ་ང་ཚོ་གསལ་བསྒྲགས་ཅིག་གནང་ཡ་ནི་ག་རེ་ཆགས་བསྡད་ཡོད་ལབ་ཡིན་ན། ད་ལྟ་ང་ཚོ་གི་ས་གནས་ལ་ཡོད་པའི་གི་བྱིས་པ་ཚོ། ཕྲུ་གུ་གི་ཆེད་དུ་ང་ཚོ་ད་ལྟ་དཔེ་མཛོད་ཀྱི་ང་ཚོ་གི་ལས་གཞི་ཅིག་ཡོད། དེ་ཡིན་དུས་ཙམ་པ་དེ་ང་ཚོ་གི་ལས་གཞི་དེ་གི་ཐོག་ནས་ངས་གསལ་བསྒྲགས་ཅིག་གནང་བསམ་སོང་། ད་ལྟ་དེ་ང་ཚོ་ད་དཔེ་མཛོད་ཀྱི་རྒྱབ་ས་གི་འཛིན་གྲྭ་དེ་ས་ཆ་དེ་ངས་སྟོན་དགོས་བསམ་སོང་། རྣམ་པ་ཚོ་དེ་ཕེབས་ཡིན་ན། ད་དེ་ས་ཆ་དེ་སྟོང་པ་ཆགས་བསྡད་ཡོད་རེད། སྔོན་མ་འདྲ་བོ་ཡིན་པས་ན་ང་ཚོ་དེ་ས་ཆ་དེ་མི་གཞན་དག་གཡར་གནང་གི་ཡོད་རེད། ཡིན་པས་ན་ཡང་ད་ང་ཚོ་ཁ་སང་ཚེ་རྩིས་ལེན་གྱི་ལེན་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་ན། ང་ཚོ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་ལྟེ་གནས་ཁང་ནང་ལ་ཡང་ང་ཚོ་ད་དཔེ་མཛོད་ཀྱི་མེད་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་བོད་ཀྱི་སྐད་ཡིག་སྦྱོང་ཡ་ལ་ཡ་ཁོར་ཡུག་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་འདུག་ཆགས་བསྡད་དུས་ཙམ་པ་ལ་དེ་ལ་ཡ་ད་དཔེ་མཛོད་དེ་འདྲའི་བཟོ་ཡ་གི་ད་གི་དེ་ལས་གཞི་ཅིག་བརྩམ་གི་ཡོད་རེད། དེ་རྣམ་པ་ཚོ་གཟིགས་པ་ཡིན་ན་ས་ཆ་དེ་ཚོ་དཔེ་གང་ལ་གང་འཚམ་ཆེན་པོ་བྱས་གུ་ཡངས་པོ་ཞེ་དྲག་གི་ཡོད་རེད། ད་ལྟ་ཡིན་ན་རྣམ་པ་ཚོ་གཟིགས་པ་ཡིན་ན་ད་གི་སྐུ་ཆས་འདྲ་བོ་དང་ཟ་ལི་མི་ལི་ཞེ་པོ་ཅིག་ཆགས་བསྡད་རེད་ཞུ་ཡ་ཡིན། ད་ལྟ་ཁ་སང་ང་ཚོ་ཚེ་རྩིས་ལེན་ཚར་བ་ནས་བཟུང་ང་ཚོ་གཟའ་ཉི་མ་གི་ཕྲུ་གུ་ཚོ་གི་ད་སྔོན་འགྲོ་འོག་མ་གི་འཛིན་གྲྭ་ཚོགས་ས་དེ་གནང་གི་ཡོད་རེད། ད་ལྟའི་ང་ཚོ་དཔེ་མཛོད་ལབ་ན་བྱིས་པ་ཚོ་གི་ཆེད་དུ་དཔེ་མཛོད་ཅིག་བྱེད་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་དེ་ནང་ལོགས་ལ་ཡ་འཆར་གཞི་འདྲ་བོ་མཚོན་པ་ཡིན་ན། དེ་ནང་ལོགས་ལ་གཞུང་ལ་ཡ་གང་འཚམ་འདྲ་བོ་ཅིག་ང་ཚོས་བསྡད་བཞག་ས། བསྡད་བཞག་ས་ཅིག་དེའི་རྗེས་ལ་ཡ་དེ་ང་ཚོ་ད་ལྟ་དེའི་སྒང་ལ་ཡ་ང་ཚོ་གི་གློག་ཀླད་ཀྱི་ཐོག་ནས་ལྟ་ས་དེ་ང་ཚོ་དབྱིན་ཇིའི་ཐོག་ལ་ཞུས་པ་ཡིན་ན་པོ་ཇེ་ཊར་ལབ་དགོས་རེད་བ། དེ་ནང་ལོགས་ལ་ཅིག་དེ་སྟོན་ས་ཅིག་དེ་ལ་ཡ་ཀམ་པུ་ཊར་བཞག་ཡ་ཅིག་དེ་མཉམ་དུ་ལ་ཡ་ད་ང་ཚོ་ད་ལྟ་དེ་གཞུང་དེ་ཤོག་ལ་ཡིན་པས་ན་དེ་ལ་ཡ་ད་ང་ཚོ་གི་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་གི་ཀ་ཁ་ག་ན་ཡིན་མིན་རི་མོ་ཡིན་པས་ན་རེད། ད་གང་ལྟར་དེ་འཛིན་གྲྭ་དཔེ་མཛོད་དེ་ནང་ལ་ཡ་སླེབས་པ་དང་བོད་ཡིག་མ་གཏོགས་མཐོང་ཡ་མེད་རྒྱུ་དེ་འདྲའི་གི་ཁོར་ཡུག་ཅིག་བཟོ་ཡ་གི་ང་ཚོ་ད་ལས་གཞི་ཅིག་བརྩམས་གནང་གི་ཡོད་རེད་ཞུ་ཡ་ཡིན། དེའི་ཆེད་དུ་ལ་ཡ་ད་ང་ཚོ་ཁ་སང་2021དང་2022ཀྱི་གངས་ལྗོངས་ཆོས་ལྡན་གླིང་གི་ཕ་མའི་ཚོགས་ཆུང་ངོས་ནས་ད་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་ཡ་དཔེ་མཛོད་རྒྱབ་པའི་བསྡད་ནུས་པའི་ཆེད་དུ་ང་ཚོ་ཀེ་ནེ་ཌི་ཡན་ཌོ་ལར་སྒོར་མོ་3000ཅིག་གནང་ཡོད་རེད། དེ་ཡིན་ཙང་དེའི་སྒང་ལ་ཡ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་པེ་ཤ་ཐེབས་པ་བརྒྱབ་ནས་ཁྱོན་བསྡོམས་པའི་ད་ང་ཚོ་སྒོར་མོ་ཌོ་ལར་4000གི་རིན་པའི་གི་ང་ཚོ་ད་རྒྱ་གར་ལ་ང་ཚོ་མན་ཇུ་ཤྲི་གི་སྡེ་དང་དེ་འདྲའི་གི་ད་དེ་ཧང་སང་གི་དེ་ཡག་པོ་རེད། དེ་ལས་ང་ཚོ་དེ་སྡེ་ལྔ་ནས་སྡེ་གང་ལ་གང་འཚམ་འདྲ་བོ་ཅིག་སླེབས་ཚར་སོང་རེད་བ། ད་རྣམ་པ་ཚོ་གཟིགས་པ་ཡིན་ན་དེ་ཁ་སང་ང་ཚོ་གི་ལྔ་ཐོན་རྒྱུ་རེད་བ། དེ་ནང་ལོགས་ལས། དེབ་དེ་ཚང་མ་འདྲ་བོ་ཅིག་ད་ང་ཚོ་དེ་ཆགས་བསྡད་རེད། སྐུ་ལོ་ཆུང་བ་ཚོ་ཁྱེད་དང་དེབ་དེ་ཚོ་དཔེ་སྤུས་དག་པོ་ཧང་སང་གི་རེད་བ། རི་མོ་དང་ཡི་གེ་ཆེན་པོ་ཅིག་རི་མོ་ཅིག་དེ་འདྲ་ཆགས་བསྡད་རེད། ད་དེབ་དེ་ཚང་མ་འདྲ་བོ་ཅིག་ལོ་5གི་ཆུང་བ་དེ་ཚོ་ཆེད་དུ་རང་རེད། ད་ད་ལྟ་དེ་དཔེ་མཛོད་རྒྱབ་དགོས་ཡ་གི་གཙོ་བོ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་ཡ་ད་ད་ལྟ་བོད་ཀྱི་སྐད་ཡིག་དང་ཟློས་གར་གྱི་འཛིན་གྲྭ་དེ་ལོ་5ནས་ང་ཚོ་ད་འཛིན་གྲྭ་ཡོད་རེད། ཡིན་མིན་ན་ལོ་5འོག་ལ་དེ་ང་ཚོ་ད་ལྟ་འཛིན་གྲྭ་དམིགས་བསལ་དེ་འདྲ་གི་ཡོད་མ་རེད། མེད་དུས་ཙམ་པ་ལ་ཡ་ད་ང་ཚོ་སྔོན་འགྲོ་འོག་མ་སླེབས་ཡོང་དུས་ལོ་5བར་དུ་ལ་ཡ་བོད་ཀྱི་སྐད་ཡིག་འདི་དང་བོད་སྐད་རྒྱག་ཡ་ལ་ཡ་ཤེས་ཀྱི་མེད་པ་ཡིན་ན། སྔོན་འགྲོ་སླེབས་ཡོང་དུས་ཙམ་པ་དགེ་རྒན་ཚོས་སློབ་སྟོན་དེ་འདྲ་ཧང་སང་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་ལྷག་པར་དུ་ང་ཚོ་ས་གནས་ལ་ཡ་ད་ང་ཚོ་ཕ་མ་གསར་པ་ཚོ་དེ་འདྲའི་མང་པོ་ཅིག་ང་ཚོ་རེ་སྐུལ་ཞུ་གི་འདུག་སྤུ་གུ་ལོ་1ནས་ལོ་5བར་དུ་ལ་ཡ་དེ་ཚོ་ལ་ཡ་ད་བོད་ཡིག་སྦྱོང་ས་གི་ཁོར་ཡུག་ཅིག་བསྐྲུན་རོགས་གྱིས་ལབ་རེ་སྐུལ་མང་པོ་ཞུས་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་གི་ཚན་རིག་པ་ཚོ་ཡིན་མིན་ན་རེད། སྤུ་གུ་སྐྱེས་པ་ནས་བཟུང་སྟེ་ལོ་5བར་དུ་ལ་ཡ་སྐད་ཡིག་སྦྱོང་ཡ་གི་ད་ནུས་པ་ཆེ་ཤོས་འགྲོ་གི་ཡོད་རེད། ཁོ་དེའི་སྐབས་སུ་དེ་འདྲའི་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ངོ་སྤྲོད་བྱེད་མ་ཐུབ་པ་ཡིན་ན། དེ་རྗེས་ལ་ཡ་ལོ་5ཟིན་ཚར་བ་དང་ད་དབྱིན་ཇིའི་སློབ་གྲྭ་བཏང་ཡོང་དུས་དེ་ང་ཚོ་གི་སྐད་ཡིག་དེ་རང་བཞིན་གྱིས་བརླག་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་དེའི་ནང་ལོགས་ལ་ཡ་དཔེ་མཛོད་དེ་ཞིག་བརྒྱབ་ནས་ད་ང་ཚོ་དེའི་ནང་ལོགས་ཡ་སྤུ་གུ་ལོ་5གི་འོག་ལས་ཆུང་བ་དེ་ཚོ་གཟའ་ཉི་མ་དང་གཟའ་སྤེན་པ་གཅིག་པོ་ཙམ་མིན་པ་གཟའ་ཟླ་བ་མིག་དམར་ལྷག་པ་དེ་འདྲ་ལ་ཡ་ཆུ་ཚོད་2དེ་ནས་སླེབས་ཀྱི་དེའི་ནང་ལོགས་ལ་ཡ་ད་ང་ཚོ་དེབ་ཀློག་ཡ་རེད། ད་ནི་སྒྲུང་དེབ་ཀློག་ཡ་རེད། དེ་ནང་བཞིན་གྱི་རྩེད་མོ་རྩེ་བོད་དང་འབྲེལ་བ་གི་རྩེད་མོ་རྩེ་ཡ་རེད། དེ་ནང་བཞིན་གྱི་དེ་ནང་ལ་ཡ་ད་ང་ཚོ་ལྷ་ས་དང་བོད་ནང་ལ་ཐོན་བཞིན་གྱི་སྤུ་གུ་ཆུང་ཆུང་གི་ལྟད་མོ་དེ་ཚོ་ཡིན་པ་ན་རེད། དེ་ལ་བརྟེན། ད་ནང་བཞིན་གྱི་ད་སློབ་ཕྲུག་རྒན་པ་ཚོ་ཡིན་པ་ན་རེད། ལོ་7་8་10ཡན་ཆོད་དེ་ཚོ་ད་ང་ཚོ་ས་གུང་སེང་ཚེ་དང་དེ་འདྲ་ལ་ཡར་སླེབས་ནས་སྤུ་གུ་10་10སླེབས་ནས་སྒྲུང་དེབ་ཀློག་ཡ་དང་བོད་ཀྱི་སྐད་ཡིག་ཐོག་ལ་ཡ་ད་སྦྱོང་ཡ། ད་གིན་ཞུས་པ་ནང་བཞིན་གྱི་ད་དེ་ས་ཆ་དེ་གང་ཚང་དཔེ་དེ་བོད་ བོད་ཡིག་རྐྱང་རྐྱང་གི་སྦྱོང་ཡས་ཀྱི་ད་ཁོར་ཡུག་དེ་འདྲ་ཞིག་བཟོ་ཡས་ཀྱི་ང་ཚོ་གི་འཆར་གཞི་ཡོད། དེ་ཡིན་ཙང་མ་དེ་ལ་ཡ་ཡོང་ཡས་ལ་བཟོ་ཡས་ལ་ཡ་ད་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཡ་རོགས་རམ་དགོས་ཀྱི་འདུག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དཔལ་འབྱོར་མཚོན་པ་ཡིན་ན་ད་ང་ཚོ་དེ་ལས་བསྡད་བཞག་ས་དེ་ལ་ཡ་ང་ཚོ་བུག་ཤེལ་ལབ་ར་དེ་ལ་ཡ་ཀེ་ནེ་ཌི་ཡན་ཌོ་ལར་སྒོར་མོ་1300་ཅིག་འགྲོ་གི་འདུག་ཞུ་ཡ་དང་། དེ་ནང་བཞིན་གྱི་ད་ང་ཚོ་དེ་ས་འདྲ་བོ་ཡིན་ན་ས་དེ་སྒང་ལ་ང་ཚོ་ཕྲུ་གུ་ཆུང་ཆུང་ཡིན་ཙང་ཁོ་ཚོ་ལ་ཡ་ཅིག་གྲང་མོ་སྐབས་སུ་མ་ཆག་ཡ་དང་མར་འདི་དག་ཤོར་བ་ཡིན་ན་གཟུགས་པོ་མ་བདེ་ས་གདན་དེ་འདྲ་ཅིག་བཏིང་དགོས་ཀྱི་འདུག་ས་གདན་དེ་བཏིང་ཡ་དེ་ལ་ཡ་ཀེ་ནེ་ཌི་ཡན་ཌོ་ལར་སྒོར་མོ་2000་ཙམ་ཅིག་འགྲོ་གི་འདུག་ཞུ་ཡ་ཡིན། སྒོར་མོ་2000་ཅིག་དེ་ནས་ཡ་པོ་ཇེ་ཊར་བཏིང་ཡ་དེ་ལ་སྒོར་མོ་པོ་ཇེ་ཊར་ཁོ་རང་ལས་སྒོར་མོ་1000་ཅིག་དེ་ནང་ལ་ང་ཚོ་གློག་ཀླད་ཀམ་པུ་ཊར་ལབ་ར་ཀམ་པུ་ཊར་ཁོ་རང་ལ་སྒོར་མོ་1000་། དེ་འདྲ་ཅིག་འགྲོ་གནང་གི་འདུག་ར་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ས་གནས་ལ་ཡོད་པའི་གི་ད་དཔལ་འབྱོར་ཡོད་པ་དང་ད་སེམས་ཤུགས་ཡོད་པ་དེ་འདྲ་ཡོད་ན་སྐུ་མཁྱེན། ང་ཚོ་ལ་སྦྱིན་བདག་གནང་རོགས་གནང་། སོ་སོ་ངས་ཅིག་བུག་ཤེལ་ཉོ་ཡ་ཁ་ཅིག་གང་ཚང་དེ་ངས་སྦྱིན་བདག་བྱེད་ཀྱི་ཡིན་ལབ་ཡ་དང་། ཡིན་ན་གདན་བཏིང་ཡ་ངས་སྦྱིན་བདག་བྱེད་ཀྱི་ཡིན་ལབ་ཡ་དང་། དེ་པོ་ཇེ་ཊར་ཉོ་མཁན་ཡིན་པ་ན་ངས་སྦྱིན་བདག་བྱེད་ཀྱི་ཡིན་ལབ་ཡ། དེ་ནང་བཞིན་ཀམ་པུ་ཊར་ཉོ་ཡ་ངས་སྦྱིན་བདག་བྱེད་ཀྱི་ཡིན་ལབ་ཡ། དེ་འདྲའི་གི་སྦྱིན་བདག་འདྲེན་ཐུབ་པ་ཡིན་ན། དེ་ལ་ཡ་ང་ཚོ་ད་ང་ཚོ་ངོས་ནས་བྱེད་ཐུབ་ཡ་དེ་ག་རེ་རེད་དེ་ལབ་ན་ད་ང་ཚོ་ཊེག་སི་ཕའིལ་བྱེད་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གོ་མིན་ཆོས་ལྡན་གླིང་ངོས་ནས་ཊེག་སི་ཕའིལ་བྱེད་ཡ་ཁ་ཅིག་གི་རི་སིབ་སྤྲད་ཡ་དང་། དེ་ནང་བཞིན་གྱི་དེ་ང་ཚོ་དེ་དཔེ་མཛོད་ནང་ལོགས་ལ་ཡ་སོ་སོའི་ཆེ་མཐོང་ཆེད་དུ་ཡ་སོ་སོའི་མཚན་སྦྱིན་བདག་བྱེད་མཁན་དེ་ཚོ་གི་མཚན་དེ་དེ་ནང་ལོགས་ལ་ཡ་བྲིས་གནང་གི་ཡིན། དེ་ལོ་རྒྱུས་ཀྱི་ཐོག་ནས་ད་མ་འོངས་པ་ང་ཚོ་ད་དཔེ་མཛོད་ཆེན་པོ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་རེད། དེ་འདྲ་སྒུག་བསྡད་པ་ཡིན་ན། ཉི་མ་རེ་རེ་བྱས་ནས་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་རེད་བ། བྱིས་པ་དེ་ཚོ་ལ་ཡ་དེ་འདྲའི་གི་ཚགས་ཚུད་པོ་བྱེད་ཡ་ལ་ཡ། ས་གནས་ལ་ཡོད་པའི་གི་ཅིག་དཔལ་འབྱོར་ཡོད་མཁན་ཚོའི་ངོས་ནས་ང་ཚོ་ལ་ཡ་སྐུ་མཁྱེན། སྦྱིན་བདག་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། དཔེ་མཛོད་ལ་ཞལ་འདེབས་གནང་རོགས་གནང་། ང་ཚོ་ལ་ཞལ་འདེབས་གནང་རོགས་གནང་། གོ་མིན་ཆོས་ལྡན་གླིང་དཔེ་མཛོད་ལ་ཞལ་འདེབས་གནང་རོགས་གནང་།